ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་འདི་ནས་Semantic Domain ཟེར་ར་འདི་དང་དེ་ནས་འདི་འོག་ག་གི་དེ་Export to XHTML ཟེར་རྒྱུ་ད་དེ་གཉིས་ཀ་གི་མཚམས་ནས་ངོ་སྤྲོད་དུ་བྱེད་ཀྱི་ཡིན། ཨ་ནི་དང་པོ་འདི་གི་སྒང་ལ་ཅིག་མནན་པ་ཡིན་ན། ད་འདི་ག་ལབ་དགོས་ན་ད་ཚིག་རེ་རེ་གི་ད་ཁོ་རང་གི་ཁོངས་གཏོགས་ཟེར་དགོས་ར། ཁོ་རང་ཁོངས་གཏོགས་ཟེར་ན་འདྲ་ཁྱབ་ཁོངས་ཟེར་ན་འདྲ་ད་དེ་ཟེར་དགོས་ར། ད་དེ་འདི་ག་ལབ་ང་རང་གི་སྐད་བརྡ་རིག་པ་ཟེར་ན་ད་དེ་གི་ནང་ནས་འགྲོ་སྟངས་ཅིག་རེད། དེ་ལ་ག་རེ་འདྲ་བོ་ཁྱད་པར་ག་རེ་ཡོད་ཟེར་ན་ད་ང་ཚོ་འདི་ན་དཔེར་ན་University of the Creation ཟེར་ཡ་འདྲ་འདྲ་བོ་དེ་དེ་འདྲ་བོ་གི་ཚིག་དེ་ཐད་ཀར་བསྒྱུར་གཏོང་ཡ་ཅིག་མ་ཡིན་པ། དཔེར་ན་University ཟེར་ན་ང་ཚོ་གི་ན་འཇིག་རྟེན་ཟེར་ན་འདྲ་འདྲ། འོ་ད་ཡང་ན་དེ་གི་ཡང་འཇིག་རྟེན་གྱི་ཁམས་ཟེར་ན་འདྲ་དེ་འདྲ་གི་འགྲོ་སྟངས་མང་པོ་ཟིག་འདུག་ང་ཚོ་དེ་འདྲ་བོ་ཅིག་དང་Creation ཟེར་ན་ད་འདི་མཚམས་ཡིན་ན་ཁོ་རང་དཔེར་ན་ག་རེ་འདི་གི་ཚིག་གི་ཁོངས་གཏོགས་འདྲ་བོ་ག་རེ་འདྲ་བོ་ཅིག་འདུག་ལབ་ན་Universe, Creation, Cosmos, Heaven ད་དེ་ནས་Earth ཟེར་ན་འདྲ་ད་དེ་འདྲ་བོ་གི་ཚིག་མང་པོ་ཅིག་འདི་ནང་འདུག་ད་ན་དབྱིན་ཇི་ནང་ལ་ཁོ་ཚོ་འདྲ་བོ་འདྲ་བོ་ཁོ་ཚོ་ཚང་མ་ཁོངས་གཏོགས་གཅིག་ཡིན་གི་གཅིག་ཁོངས་གཏོགས་གཅིག་ཡིན་དགོས་རེད་ད། འོ་དེ་འདྲ་ལ་སོགས་པ་ང་ཚོ་གི་རང་གི་སྐད་ཡིག་གི་ནང་ལ་ག་རེ་འདྲ་བོ་ཅིག་ཡོད་ན་ད་དེ་འདྲ་བོ་འབྲི་དགོས་ཀྱི་ཡོད་རེད། འདི་ལ་དཔེར་ན། ང་ཚོ་གི་འཇིག་རྟེན། འཇིག་རྟེན། ཚིག་གཉིས་བྲིས་ཆོག་གི་ཡོད་རྒྱུ་རེད། དེ་ནི་དེ་ལ་ད་གསར་སྐྲུན་འདྲ་ཟེར་བྲིས་ན་འགྲིག་གི་མེད་འགྲོ། Creation ཟེར་རྒྱུ་ཡོད་ན་གསར་བཟོ་དང་ཡང་ན་གསར་སྐྲུན། འདི་ཙི་མནན་ན་འགྲིག་གི་འདུག་དེ་མིན་ན་ཨ་ཁུ་མཐེབ་གཞོང་སྒང་གི་Enter ཟེར་རྒྱུ་དེ་ཅིག་མནན་ན་ཡང་ཁོ་རང་གི་ནང་ལ་ནང་འཇུག་ཅིག་འགྲོ་གི་འདུག་དེ་འདྲ་ཅིག་དེ་ནས་ད་འདི་འདི་གི་སྒང་ལ་མདའ་ཚད་འདི་སྒང་ལ་མནན་ན་འདི་ག་ཚོད་སྒུར་དགོས་ཡ། ད་ལྟ་ཉི་མ་མནན་བཞག་ན་ཉི་མ་དང་འབྲེལ་བ་ཡོད་པ་དང་ཟླ་བ་མནན་ན་ཟླ་བ་དང་འབྲེལ་བ་ཡོད་པ་ད་ག་ནང་བཞིན་ད་འདི་ནང་མར་ལྟ་བ་ཡིན་ན་ཚིག་གྲངས་མེད་པ་ཅིག་ཡོད་རེད། ཨ་ནི་ད་འདི་འདྲ་ཅིག་ནས་ཁྱེད་རང་གི་འདི་མགོ་ནས་ད་དཔེར་ན་ང་ཚོ་གི་ག་རེ་འདེམས་འདེམས་འདྲ་བོ་ཅིག་རེད། ད་Moon ལབ་ན་ང་ཚོ་གི་ཟླ་བ་སྟོང་ཟླ། ཨ་ནི་བསིལ་ཟེར་ཅན་ཟེར་བ་འདྲ་འདྲ་དེ་འདྲ་བོ་གི་མིང་འདྲ་འདྲ་བོ་ད་ཁོ་རང་གི་ཟླ་བ་གི་མིང་མ་འདྲ་བ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་བྲིས་ཆོག་གི་ཡོད་རེད། ད་འདི་དེ་འདྲ་བོ་ཅིག་ཡིན་ན་ད་ཁོ་རང་ཚོ་ཕལ་ཆེར་ཅིག་བྱས་ན་ཕན་ཐོགས་གི་ཡོད་རེད། ད་འདི་གི་བདག་པོ་དེ་ཚོ་ཁོ་རང་ཚོ་གི་ལྟ་ཐུབ་གི་ཡོད་རེད། དེ་འདྲ་བོ་ཅིག་ཅིག་དེ་ནས་ང་ཚོ་གི་ཚིག་འདི་ཚོ་ཚང་མ་འདི་ནི་དབྱིན་ཇི་དེ་ཚོ་ཟླ་བ་འདི་ག་ལབ་དགོས་རེད། དབྱིན་ཇི་དང་ཨ་ནི་བོད་ཡིག་གཉིས་ཀ་མཉམ་འཇུག་ཅིག་བྱ་བ་ཡིན་ན་འདི་འདྲ་ཡིན་ད་ཚིག་སྟོང་ཁྲི་འབུམ་དུང་ཕྱུར་ལ་སོགས་པ་མང་པོ་བཞག་བྱ་བ་ཡིན་ན་དེ་ཚིག་དེ་ག་བ་འགྲོ་གི་རེད་ལབ་པ་ཡིན་ན། ང་ཚོ་གི་འདི་གི་འདི་ནང་ལ་སླེབས་འགྲོ་གི་ཡོད་རེད། ད་འདི་ནང་ནས་ཁྱོད་ཀྱིས་ལྟ་བ་ཡིན་ན་འདི་ན་འཇིག་རྟེན་དང་ཨ་ནི་ཟླ་བ་ཟེར་བ་དེ་ཚོ་འདི་ན་སླེབས་སོང་། དེ་ནས་ཟླ་བ་ཅིག་ཡང་ཁོ་རང་ལ་ཚིག་འགྲེལ་དང་དེ་ཚོ་ལ་སོགས་པ་མང་པོ་ཅིག་བཞག་ཆོག་གི་ཡོད་རེད། ཨ་ནི་འདི་ཁོ་རང་གི་འདི་ཚིག་འགྲེལ་དཔེ་མཚོན་ལ་སོགས་འགྲོ་ཆོག་གི་ཡོད་རེད། དེ་ནས་འཇིག་རྟེན་དང་གསར་སྐྲུན་ཟེར་རྒྱུ་དེ་ཚོ་ཚང་མ་འདི་གི་དོན་དག་ག་རེ་རེད། འདི་ནི་ལོགས་ཀ་ལོགས་ཀ་བཞག་དགོས་ཀྱི་འདུག་འདི། དེ་ནི་ཚིག་གཅིག་བཞག་དགོས་ན་འདི་ནི་ཐད་ཀར་བཞག་ཆོག་གི་ཡོད་རེད། ཨ་ནི་འདི་ནི་མཉམ་དུ་སྦྱར་ཆོག་གི་མི་འདུག་རེ་རེ་ཐ་སྙད་རེ་རེ་བྱས་ནས་བཞག་དགོས་ཀྱི་འདུག་དེ་འདྲ་བྱས་ནས་བཞག་ཆོག་གི་ཡོད་རེད། ཡང་དེ་འདྲ་གི་རིགས་དེ་ཁྱེད་རང་ང་མ་དགོས་པ་ཡིན་ན་འདི་ན་མནན་ན་ཆོག་གི་རེ་རེ་ནས་སུབ་ཆོག་གི་ཡོད་རེད། འདི་མཚམས་ནས་ཅི་ནས་བཞག་ཡིན་ན་ཡང་། འདི་སུབ་བྱ་རེད། ཚང་མ་དེ་གི་དེབ་སུབ་ནས་ད་ཚིག་ངོ་ཆ་ཚང་དུ་སུབ་ཆོག་གི་ཡོད་རེད། ཨོ་དེ་འདྲ་ཞིག་ཅིག་དེ་ནས་ད་རེད། འདི་Semantic Domain ཟེར་རྒྱུ་གི་དེ་འདི་རེད། དེ་ཧ་ལས་པའི་གལ་ཆེན་པོ་དེ་རེད། སོ་སོ་གི་ཆུ་འདི་ན་ང་གི་ཚིག་རང་གི་སྟོང་ཕྲག་མང་པོ་ཅིག་འདུག་ད་ཚང་མ་ནང་འཇུག་ནང་འཇུག་ཅིག་འདི་དེ་ལ་འགྲེལ་བཤད་ལྟ་སོང་ན་ཁྱེད་རང་གི་ད་རང་བཞིན་གི་ཚིག་མཛོད་ཅིག་གྲུབ་འགྲོ་གི་ཡོད་རེད། དེ་འདྲ་གཅིག་ཅིག་དེ་ནས་ད་འདི་ང་ཚོ་གི་འདི་ཚོ་ཚང་མ་བཟོ་ཚར་དུས་ན་ཁྱེད་རང་གི་རྣམ་པ་ག་རེ་འདྲ་བོ་ཅིག་ཡོད་མེད་ལྟ་དགོས་ཀྱི་ཡོད་པ་ཡིན་ན་འདི་སྒང་ལ་འདི་Export to ཟེར་ར་ཅིག་དེ་དེའི་སྒང་ལ་ཅིག་ལྟ་བ་ཡིན་ན་ཧ་ལམ་རྣམ་པ་འདྲ་བོ་ཅིག་ཅིག་མཐོང་ཐུབ་ཀྱི་ཡོད། ད་འདི་སྒང་ནས་ཡི་གེ་ཆེན་པོ་ཁ་ཤས་དུ་བརྗོད་ཡོད་དེ་འདི་ནང་ལོགས་ཀྱི་ཚིག་དེ་ཚོ་གི་པར་སྡེ་གཟར་སྡེ་ཨར་སྡེ་གི་དེ་གི་ཁོ་རང་ཀ་ཁ་ག་ང་ཡིན་ནི་ད་གསལ་བྱེད་དེ་ཚོ་གི་གོ་རིམ་ལྟར་དུ་སྒྲིག་གི་འགོ་ར་མེད་དེ་འདི་ན་ཤར་འདུག་བ། ཡིན་ན་ཡང་ད་ཉིན་ཕྱི་ནོ་ཤར་དེ་ཁོ་རང་ཏག་ཏག་ཤར་འགི་ཡོད་རེད། ཨོ་དེ་འདྲ་ཅིག་ཅིག་དེ་ནས་ད་ང་ཚོ་གི་ཚར་སོང་དེ་ན་ཐད་ཀར་གསོལ་བ་བཞག་ད་དེ་ནས་ཁོ་རང་གི་ཨ་ནི་ཐད་ཀར་ནས་ཨབ་ཌེ་ཊི་འདྲ་བོ་ཅིག་ནང་འཇུག་ཅིག་ནས་དེ་ཕ་གི་ནས་ཉར་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་འདི་སྒྲིག་སྟངས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་གི་ཡིན། ཐུགས་རྗེ་ཆེ། དེ་ནས་སློབ་ཚན་རྗེས་མ་ནང་ལ་ད་ངས་དངོས་སུ་ཚིག་མཛོད་མཉེན་ཆས་ནང་ལ་སྒྲིག་ཚུལ་ངོ་སྤྲོད་འདི་མཉེན་ཆས་སྒྲིག་སྟེགས་ཀྱི་ནང་ལ་སྒྲིག་ཚུལ་ངོ་སྤྲོད་ཅིག་གི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།